འབྲས་སྤུངས་བློ་གསལ་གླིང་གི་མཁན་རིན་པོ་ཆེ་དགེ་བཤེས་བློ་བཟང་བསམ་གཏན་མཆོག་ང་ཚོའི་སྒྲ་འཇུག་ཁང་འདི་ནང་ལ་ཡང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་གུས་ཕྱག་ཕུལ་ནས། རྣམ་པ་ཚོ་ཕྱག་ལས་གནང་མཁན་དང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་གི་ཡིན། ལགས་སོ། རིན་པོ་ཆེ་ད་བཀའ་མོལ་ཞུ་ཡ་མང་པོ་ཞིག་འདུག་གོ་སྐབས་དེ་འདྲ་ཞེ་དྲག་ཡོད་མ་རེད། ནམ་རྒྱུན་བཀའ་མོལ་ཞུ་ཡ་དེ་འདྲ་ཡོད་མ་རེད། རིན་པོ་ཆེ་ད་རེས་དེ་ཨ་མི་རི་ཀ་ཕེབས་ཡ་སྐུ་མགྲོན་གཙོ་བོ་གཅིག་དེ་ད་ཕ་གིའི་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་གཙོ་བོ་ཨེ་མོ་རི་ནང་ལ་ཡ་ད་ཅིག་བོད་ཀྱི་ནང་ཆོས་ཀྱི་སློབ་ཁྲིད་སྤྱི་དང་ལྷག་པར་དུ་སྙིང་རྗེའི་སྐོར་གྱི་སློབ་གཉེར། ད་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ད་གདན་ས་ཁག་གི་ནང་ལ་ཡང་ཚན་རིག་ཟབ་སྦྱོང་ཁྲིད་ཡ་དང་འདི་འདྲ་ག་ད་ཨེ་མོ་རི་འགན་གཙོ་བོ་བཞེས་བྱས་ཡོད་རེད། ད་རེས་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཀྱི་འབྲེལ་བ་ཐོག་མ་དེ་བྱུང་བྱས་ལོ་29། ལོ་25་དུ་འཁོར་གྱི་ཡོད་པ་འདྲ། ཡིན་ནའི་ཨ་ནི་སྤྱི་ཟླ་11་པའི་ཚེས་པ་6་ནས་བཟུང་སྟེ་བོད་ཀྱི་དུས་སྟོན་ཟེར་ཡ་ཅིག་ད་རེས་དམིགས་བསལ་དུ་ཟེར་རིན་པོ་ཆེ་འདིའི་སྐུ་མདུན་འདིའི་ཐོག་ལ་ཕེབས་པ་འདྲ། རིན་པོ་ཆེ་ད་ལྟ་འདི་གསུངས་གནང་བ་སྒང་ལ་ཡ། རིན་པོ་ཆེ་འདིའི་གནད་འགག་འདི་ག་རེ་གཟིགས་ཀྱི་ཡོད་ན། ད་མི་འདི་གྲྭ་ཚང་བློ་གསལ་གླིང་དང་འབྲེལ་བ་ཅིག་ག་འདྲས་ཡོད་རེད། རེད། ད་ལྟ་1998་ཀྱི་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཆིབས་བསྒྱུར་གནང་ནས། དེ་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་བོད་ཀྱི་མཐུན་ཚོགས་དེ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་རྒྱ་གར་ལ་ཡོད་བསྡད་མཁན་གྱི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གཉིས་ཀྱིས་ཨ་ནི་ཟུང་འབྲེལ་གྱི་ཨ་ནི་བསླབ་གཞི་གི་འབྲེལ་ལམ་བཞག་ནས། ད་འདི་གི་ད་ལོ་25་འཁོར་བའི་ཨ་ནི་དུས་ཆེན་འདི་ཚུགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཐོག་མ་འདི་དབུ་འབྱེད་གནང་མཁན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་སུ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་ཨ་ནི་ཆིབས་བསྒྱུར་གནང་ནས་དབུ་བཞུགས་གནང་ནས། སྐབས་དེ་དུས་ཨ་ནི་གྲྭ་ཚང་གི་མཁན་རིན་པོ་ཆེ་ཨ་ནི་མཁན་ཟུར་རིན་པོ་ཆེ་གི་ད་ལྟ་ཨ་ནི་འཚོ་ཞིང་བཞུགས་པ་རྒན་དཀོན་མཆོག་པ་སངས་རིན་པོ་ཆེ་དེ་ཕེབས་ནས། ཨ་ནི་འབྲས་སྤུངས་ཁྲི་པ། མཚན་རྟགས་འབྲས་སྤུངས་ཁྲི་པ་ད་ལྟ་ཁོ་རང་ཕེབས་ནས་ཨ་ནི་དེ་མཚན་རྟགས་བསྐྱོན་གནང་ཡས་འདི་ཆགས་ནས། ད་ད་ལྟ་ལོ་25་འདི་འཁོར་དགོས་པ་རེད། བྱས་ཙང་ད་ལྟ་998་ནས་ད་ལོ་ཆིག་སྟོང་ག་རེ་ཟེར་དགོས་རེད། ད་ཕྱི་ཟླ་11་གི་2023་གི་ཕྱི་ཟླ་11་གི་ཏ་རིག་6་ཉིན་མོ་དེ་ལ་ད་ཁོང་ཚོས་མཛད་རིམ་བྱས་ནས། དེའི་དོན་དག་ལ་ད་ཁ་སང་ཨ་ནི་ས་ཡིག་རྒྱག་དགོས་རེད། དེ་ལ་ཨ་ནི་ཡིན་གཅིག་མིན་གཅིག་ཡོང་དགོས་རེད་ཁོ་རང་ཚོས་འདི་གསུངས་རེད། ཨ་ནི་དེ་ལ་ད་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས་ནས་སྐྱབས་མགོན་རིན་པོ་ཆེ་བཀའ་ཡིག་ཅིག་ཕེབས་བསྡད་ཡོད་རེད། ད་རིང་དེ་ལ་འདི་ཡིན་དུས་འདིའི་ཐོག་ལ་ད་ང་དེ་བཅར་ནས། འདི་ཡིན་དུས་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་གི་ཐོག་ནས་ཨ་ནི་བསླབ་གཞི་ལས་འཛིན་དེ་འགོ་བཙུགས་རེད་མ་གཏོགས། འདིའི་གི་བསླབ་གཞི་དེ་དེ་ནས་ང་ཚོ་ཕར་རྒྱ་གར་ནང་ལོགས་ལ་ད་2007་ལོ་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དེ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཕུལ་བྱུང་གི་ཨ་ནི་སློབ་དཔོན་གྱི་གཟེངས་རྟགས་དེ་དང་ད་གོ་གནས་དེ་ཕུལ་རེད། དེ་ཕུལ་བ་ལ་བརྟེན་ནས་སྐྱབས་མགོན་རིན་པོ་ཆེ་གིས་ད་འདིའི་བསླབ་གཞི་དེ་ད་རྒྱ་གར་ནང་ཡོད་བསྡད་མཁན་གྱི་གདན་ས་གསུམ་གཙོ་བོ་བྱས་པའི་ད་གང་ག་ལ་དེ་ཚན་རིག་གི་བསླབ་གཞི་དེ་ཡིན་གཅིག་མིན་གཅིག་བཙུགས་དགོས་རེད་ཟེར་བཀའ་གནང་བ་ནས་བཟུང་སྟེ། ཨ་ནི་2007་ནས་འདི་ད་ལྟ་བར་དུ་བསླབ་གཞིའི་གི་འབྲེལ་བ་དེ་འདུག་ཆགས་བསྡད་རེད། དེ་དང་མཉམ་དུ་ཡང་སི་ལར་ནིང་གི་བསླབ་གཞི་དེ་དང་། ད་ག་ནང་བཞིན་གྱི་དེ་བྱམས་བརྩེ་གི་ད་ICA གི་ད་བསླབ་གཞི་གཉིས་ཀ་ཨ་ནི་དབུ་འབྱེད་དེ་ད་ག་འདྲ་2015་ལོ་ལ་གནང་ནས། 2019་གི་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྡི་ལི་ལ་ཆིབས་བསྒྱུར་གནང་ནས། ཡང་དེ་སི་ལར་ནིང་གི་དབུ་འབྱེད་ཀྱི་སློབ་གྲྭ། དཔེ་དེབ་དེ་གི་དཔེ་དེབ་དེ་དབུ་འབྱེད་གནང་རེད། དེ་ཡིན་དུས་འདི་ཡང་ད་ལྟ་ཚན་རིག་གི་བསླབ་གཞི་དེ་འབྲས་སྤུངས་ནས་ཕ་གིར་ཕེབས་ནས་དུས་སུ་གནང་བ་རེད། དེ་ཡིན་ན་ཡང་གདན་ས་གསུམ་ཀ་ནང་ལོགས་ལ་བསླབ་གཞི་དེ་དབུ་འཛུགས་གནང་ནས། ད་གང་ལྟར་ཚན་རིག་དེ་གྲྭ་ཚང་སོ་སོའི་གི་ཚན་རིག་རྒྱུགས་སྤྲོད་གྲྭ་ཚང་གི་རྒྱུགས་སྤྲོད་ནང་ལ་ཡོད་རེད། དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ཡང་དུས་སུ་བཙུགས་གནང་ནས་ད་ལྟ་ཡག་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ང་ཚོ་འདུག་ཆགས་རེད། ད་རིང་ང་ཚོ་དེ་ཕ་གི་ད་ཨེ་མོ་རི་དང་བོད་ཀྱི་མཐུན་ཚོགས་ཀྱི་ད་དུས་ཆེན་ཚོགས་ཡ་དེ་ཡང་དེ་འདྲ་བྱས་ནས་རེད། ལགས་ལགས། མཁན་རིན་པོ་ཆེ་ད་ལྟ་འདི་གསུངས་པ་སྒང་ལ་ཡ་དེ་ཨེ་མོ་རི་ཡང་ཐུན་མོང་མ་ཡིན་པ་ཅིག་འབྲེལ་བ་གཅིག་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དམིགས་བསལ་སློབ་དཔོན་བྱས་བྱས་འགྲོ་སྟངས་བྱས་པ་ཡིན་ན་ལོ་གཅིག་ལ་ཡ་འཛིན་གྲྭ་དུས་གཅིག་ཁྲིད་གནང་དགོས་ཡ། དེ་འདྲ་འདུག་ད་དམིགས་བསལ་ཅིག་ཡོད་རེད། ད་ཕ་གིའི་མི་ཨེ་མོ་རི་ལ་ཡ་ཐོག་མར་རིན་པོ་ཆེ་ཕ་གིའི་འབྲེལ་བ་ཆགས་སྟངས་ཅིག་ཡོད་རེད་པ། ལགས་རེད་ལགས་རེད། ངས་དྲན་ཚོད་བྱས་པ་ཡིན་ན་འབྲས་སྤུངས་བློ་གསལ་གླིང་གི་ད་ལྟ་དེ་བོད་ཀྱི་རིག་གཞུང་འཁྲབ་སྟོན་དང་དྲིལ་བསྒྲགས་དང་དེ་འདྲའི་གི་སྐོར་སྐྱོད་ཅིག་དེ་མིས་ཊིག་ཊི་བེཊ་ཟེར་ཅིག་དེ་འདྲ་ཅིག་གི་གནང་བྱས། ད་ལྟ་མ་གིའི་ཨེ་མོ་རི་གི་སློབ་དཔོན་ཨ་ནི་ད་ལྟ་བོད་མཐུན་ཚོགས་དང་དེའི་འགན་བཞེས་མཁན་གཙོ་བོ་གཅིག་དེ་ད་ལྟ་ དགེ་བཤེས་ནེ་གི་བློ་བཟང་བསྟན་འཛིན་ལགས། ལགས་རེད། ལགས་རེད། ཁོ་རང་མི་རིགས་འདི་ཁུ་ནུ་རེད་དེ། ཡིན་ནའི་མི་མང་པོས་ཟེར་ཡ་ལ་ད་བོད་པ་གཅིག་ལས་ལྷག་ག་འདུག་ཟེར་བྱས་གསུང་གི་ཡོད་རེད། ཡིན་དུས་དེ་འདྲའི་གཅིག་ནས་འབྲས་སྤུངས་བློ་གསལ་གླིང་ད་ལྟ་ཨེ་ཊ་ལན་ཊ་ནང་ལ་ཡོད་པ་ཕ་གིར་ཡན་ལག་ཅིག་བཙུགས་གནང་ཡོད་རེད། ལགས་རེད། ལགས་རེད། ད་ལྟ་འདི་གིན་རོབ་ཙམ་གསུངས་སོང་། འདིའི་འབྲེལ་བ་འདི་ག་འདྲས་རྒྱ་སྐྱེད་ཕྱིན་པ་ཡིན་ན། ག་འདྲས་དེ་ད་ལྟ་བར་དུ་འདི་ལོ་25་རིང་ག་ལ་ཡ་གནས་ཡག་འདི་ག་འདྲས་བྱུང་བ་རེད། ཐོག་མར་འདི། ད་དེ་ད་ལྟ་འདི་98་ཀྱི་སྔོན་ལ་ད་ལྟ་ང་ཚོ་བསླབ་གཞི་འབྲེལ་བ་ཆགས་ཡ་དེ་98་ཉིན་ལོ་འདི་ལ་རེད་དེ། ཡིན་ནའི་དེའི་སྔོན་ལ་93་གྱི་ལོ་ལ་གྲྭ་ཚང་བློ་གསལ་གླིང་གི་ཨ་ནི་ཁ་སུ་བར་ད་ཕྱི་ལོགས་ལ་ང་རང་ཚོ་གི་ད་གཙོ་བོ་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དར་སྤེལ་གནང་ཡ་རེད། འཛམ་གླིང་ཞི་བདེ་གི་གལ་ཆེ་ཤོས་དང་པོ་དེ་ལ་ང་ཚོའི་དམིགས་ཡུལ་དེ་འཛམ་གླིང་ཞི་བདེ་གི་ཆེད་དུ་འདུག་ཟེར་ནས་སྐོར་སྐྱོད་གནང་ཡ་དང་། ད་དེ་ནས་བོད་ནས་ད་དེ་འདྲའི་དཀའ་ངལ་བྱུང་བ་ལ་བརྟེན་ནས་ད་བོད་ཀྱི་རིག་གཞུང་དེ་ད་ང་ཚོ་ཕྱི་ལོགས་ད་གང་ག་ལོག་འདུག་སེ་གནང་ཡ་ཆེད་དུ་བོད་དོན་གྱི་ཐོག་ལ་བདེན་མཐའ་གསལ་ཡ་གི་དོན་དག་ལ་གསལ་བསྒྲགས་གནང་ཡ་རེད། ཨ་ནི་གསུམ་པ་དེ་ལ་ད་དེ་བོད་ནས་ཕེབས་མཁན་མང་པོ་ཞེ་པོ་ཅིག་ད་80་གྱ་གྲངས་དེ་ནས་བོད་ནས་ཕེབས་མཁན་མང་པོ་ཅིག་ཕེབས་པ་ཡིན་ཙང་། ཨ་ནི་ང་ཚོ་གདན་སའི་ནང་ལོགས་ལ་ད་འདི་གི་ཆེད་དུ་མཐུན་རྐྱེན་རེད། གང་ག་གི་ཕྱོགས་ལ་ཐོག་ལ་ད་འདུག་སེ་གནང་དགོས་དུས། དེ་ནས་སྐོར་སྐྱོད་ཀྱི་ང་ཚོ་ཕེབས་དུས་94 93 93་ནས་སོང་ནས་མར་ཕེབས་རེད། ལོ་ལྟར་རེ་བཞིན་འདུག་སེ་ཕེབས་རེད། སྐབས་དེ་དུས་ཨ་ནི་ང་ཚོ་དགེ་བཤེས་བློ་བཟང་ལགས་དེའི་སྐབས་ལ་ཆིབས་བསྒྱུར་གནང་ཡོད་རེད། དེ་མ་ཡིན་པ་ང་ཚོ་འབྲས་སྤུངས་ག་ཚོད་ད་དགའ་ལྡན་ཁྲི་རིན་པོ་ཆེ་ཨ་ནི་རྒན་བློ་བཟང་ཉི་མ་ཆིབས་བསྒྱུར་གནང་ནས་དེ་དང་འབྲེལ་ནས་ཁོ་རང་ཚོ་མི་18 མི་ད་བརྒྱད་དགུ་ཞིག་འདུག་ཟེར་ནས་ཐེངས་མ་དང་པོ་ཕེབས། གཉིས་པ་ཕེབས། དེ་ནས་ཨི་མོ་རི་ཡུ་ནི་ཝར་སི་ཊི་ནང་ལོགས་ལ་ད་ང་ཚོ་ཕ་གིར་ལ་ང་ཚོ་ཨེ་ཊ་ལན་ཊ་ནང་ལོགས་ལ་གྲྭ་ཚང་ལ་ཁོ་རང་ཚོ་སྦྱིན་བདག་ཅིག་གིས་ས་ཆ་ཅིག་ཕུལ་རེད། ས་ཆ་དེ་ཕུལ་བ་ལ་བརྟེན་ནས་ད་འདི་ལ་ཨ་ནི་འདིའི་རྗེས་ལ་ང་ཚོ་སྐྱབས་རྗེ་རི་རྫོང་རིན་པོ་ཆེ་འདིར་ཕེབས་དུས། ད་འདི་ས་ཆ་འདི་ཕེབས་དུས་དགའ་ལྡན་ཁྲི་ཟུར་རིན་པོ་ཆེ་རི་རྫོང་རིན་པོ་ཆེ་ཕེབས་དུས་འདིའི་ས་ཆ་དེ་ཨ་ནི་ང་ཚོ་ཞུས། འདི་ལ་བརྟེན་ནས་ད་ང་ཚོ་གི་ཆོས་ཚོགས་ཅིག་འདི་གཡས་གཡོན་ལ་ཆོས་ཚོགས་ཅིག་བྱུང་ན་ཡག་པོ་འདུག་ཟེར་དུས་ནི་གྲྭ་ཚང་གི་ཆོས་ཚོགས་ཅིག་འདི་ནང་ལ་བསྐྱོན། འདི་ཆོས་ཚོགས་འདི་བསྐྱོན་དུས་ཆོས་ཚོགས་ཀྱི་འགན་འཛིན་འདི་ད་ལྟ་ང་ཚོ་དགེ་བཤེས་བློ་བཟང་ལགས་བསྐོ་བཞག་གནང་ནས། དགེ་བཤེས་བློ་བཟང་ལགས་ཆོས་ཚོགས་སྐོར་འདི་ན་འགན་འཛིན་གནང་བ་དང་ཞོར་དུ་ཨ་ནི་ཨི་མོ་རི་ནང་ལོགས་ལ་ཨ་ནི་PhD་ཐོན་ཡས་ཀྱི་ད་སློབ་སྦྱོང་འདུག་ཟེར་ན། དེ་ནས་དགེ་བཤེས་ལགས་ཕ་གིར་ལ་སློབ་སྦྱོང་ཐོན་པ་དང་མཉམ་དུ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕ་གིར་ལ་ད་ཐེངས་མ་མང་པོ་ཆིབས་བསྒྱུར་གནང་རེད། དེ་ནས་ད་ལྟ་2007་གྱི་ལོ་དང་2006་གྱི་ལོ་ལ་ཆིབས་བསྒྱུར་གནང་དུས་2007་གྱི་ལོ་ལ་སྐྱབས་མགོན་རིན་པོ་ཆེ་ལ་ད་ག་སོ་རེད། ཨི་མོ་རི་ཡུ་ནི་ཝར་སི་ཊི་གཙུག་ལག་སློབ་གཉེར་ཁང་ཁོ་རང་ཚོ་གིས་ཨ་ནི་ཕུལ་བྱུང་གི་དགེ་རྒན་གྱི་གཟེངས་བསྟོད་ཕུལ་ཡས་རེད། དེ་འདྲས་གནང་ནས། དེ་ནས་ད་ལས་གཞི་དེ་ད་ཨི་མོ་རི་དང་བོད་ཀྱི་མཐུན་ཚོགས་དང་འབྲེལ་ནས་ལས་གཞི་དེ་གནང་ཡས་དེ་གཙོ་བོ་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱིས་འདི་གནང་དུས་དེ་གྲྭ་ཚང་བློ་གསལ་གླིང་ལ་འགན་འཁྱེར་དགོས་རེད་ཟེར་ནས་བཀའ་གནང་ནས། ད་ང་ཚོ་གྲྭ་ཚང་གི་ཨ་ནི་སྒོམ་སྒྲུབ་དང་ཚན་རིག་བསྟི་གནས་ཁང་ཅིག་2017་གྱི་ལོ་ལ་གསར་བཞེངས་གནང་ནས་སྐུ་མདུན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་དབུ་འབྱེད་གནང་བ་དང་སྦྲགས་ནས། ད་འདི་ཐོག་ནས་ད་ལྟ་ང་ཚོ་འདུག་ཟེར་ནས་ད་དགེ་བཤེས་གཙོ་བོ་ཕ་གིར་ད་ལྟ་འབྲེལ་བ་གནང་ཡས་དེ། འདི་ཡ་ཨི་མོ་རི་གཙུག་ལག་སློབ་གཉེར་ཁང་གི་ད་དེའི་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་བོད་ལ་སེམས་ཤུགས་ཡོད་མཁན། བོད་དོན་ཐོག་ལ་སེམས་ཤུགས་ཡོད་བསྡད་མཁན། ཨ་ནི་སྐབས་དེ་དུས་ཁོ་རང་ཚོ་དང་འབྲེལ་བ་བྱས། ཨ་ནི་དགེ་བཤེས་བློ་བཟང་ལགས་ཀྱིས་མུ་མཐུད་ནས་དེའི་ནང་འབྲེལ་བ་བཞག་གནང་ཡས། འོ་དེ་འདྲའི་ཆགས་ནས་ད་འདིར་ཆགས་རེད་ཞུ། ལོ་ད་མང་པོ་ཞེ་པོ་ཅིག་འགྲོ་འདུག་ལོ་25་ཅིག་འདིའི་གོང་ལ་ད་དུང་ཐེབས་ཡིན་ན་ཕལ་ཆེར་ལོ་30་ཙམ་ཅིག་འགྲོ་གི་རེད། ད་འགྲོ་རེད། ཡིན་དུས་ཙམ་པ་ཅིག་བག་ཆགས་ཆེ་ཤོས་ཅིག་ག་རེ་བྱུང་ནས། གྲུབ་འབྲས་ཆེ་ཤོས་འདི་མི་ལོ་30་ཟེར་དུས་ཙམ་པ་མཁན་རིན་པོ་ཆེའི་དགུང་ལོ་གཞོན་གཞོན་རེད་རེད་བ། རེད་དེ་ཡིན་ནའི་ཅིག་དེ་དུས་ཐོག་མར་གྱི་འབྲེལ་བ་ད་ལྟ་རང་གསུངས་སོང་། སྔོན་ལ་ཡ་ཆོས་ཚོགས་ཅིག་བཙུགས། ཡ་ཆོས་ཚོགས་ཅིག་བཙུགས་གནང་ཡ་འདི་འདྲས་ཀྱི་དགོངས་པ་ཅིག་མ་སོང་། འདི་འདྲས་ད་ལྟ་ནང་བཞིན་ད་ལྟ་ད་རྒྱ་སྐྱེད་ཞེ་པོ་ཅིག་བྱས་འདུག་དཔེར་ན་ཉེ་ཆར་རང་དཔེ་མཛོད་ཁང་ནང་ཕ་གི་རྡ་རམ་ས་ལའི་དཔེ་མཛོད་ཁང་ནང་ལ་ཡ་འདི་ནང་པ་དང་ཚན་རིག་གི་ཚོགས་འདུ་ཞིག་ཚུགས་འདུག་ཚོགས་འདི་ནང་ལ་ཡ་ད་དགེ་འདུན་པ་འདི་གས་འདི་གསར་པ་ཤ་སྟག་རེད། ལགས་རེད་ལགས་རེད། ཅིག་ཚན་རིག་གི་སློབ་གཉེར་ལོ་མང་པོ་གནང་བ་དང་། ད་ཅིག་ཕྱོགས་མང་པོ་ཅིག་ནས་གྲུབ་འབྲས་ཟེར་ཡ་ཡོད་ཀྱི་རེད། མཁན་རིན་པོ་ཆེ་འདུག་ཟེར་གནང་བ་ཡིན་ན་དཔེར་ན་གྲྭ་ཚང་བློ་གསལ་གླིང་དང་ཐུན་མོང་མ་ཡིན་པ་ཨེ་མོ་རི་མཐོ་རིམ་སློབ་གྲྭ་རང་དེ་ད་ཨེ་མོ་རི་མཐོ་རིམ་སློབ་གྲྭ་ཟེར་ཙམ་པ་ད་ལྟ་ཨེ་ཊ་ལན་ཊ་ཁུལ་ཤར་ཕྱོགས་ཨ་མི་རི་ཀའི་ད་ས་གནས་འདིའི་ཁུལ་གྱི་སློབ་གྲྭ་རྩེ་གྲས་ཡིན་པ་མ་ཚད་གང་ལྟར་ཨ་མི་རི་ཀའི་ཁྱོན་ཡོངས་ཀྱི་ནང་ལ་ཡང་སློབ་གྲྭ་གྲགས་ཅན་ཅིག་རེད་པ། མཐོ་རིམ་སློབ་གྲྭ་གྲགས་ཅན་ཅིག་རེད། ཡིན་དུས་ཙམ་པ་འདི་གྲུབ་འབྲས་རེ་ཅིག་ཟེར་ཡིན་པ་ག་རེ་བྱུང་། བག་ཆགས་ཆེ་ཤོས་ཅིག་འབྲེལ་བ་དེ་བྱུང་ནས་བག་ཆགས་ཆེ་ཤོས་ཅིག་ག་རེ་བྱུང་ཡིན་ན། ད་འདི་བག་ཆགས་ཆེ་ཤོས་དང་གྲུབ་འབྲས་དེ་ད་ལྟ་འབྲེལ་བ་དེ་བཞག་པ་ལ་བརྟེན་ནས་ཨ་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ཨ་ནི་སློབ་ཕྲུག་མང་པོ་ཅིག་གདན་ས་ནང་ལ་ཕེབས་ཡས་དང་རྡ་རམ་ས་ལ་ཕེབས་ནས་ཁོ་རང་ཚོ་ལ་ང་ཚོ་ཤེས་ཡོན་བརྗེ་ལེན་ཐོག་ནས་གནང་ཡས་དང་། ད་ག་ནང་བཞིན་གྱི་ཤེས་ཡོན་བརྗེ་ལེན་གསུང་དུས་ཙམ་པ་ད་ཁོ་ཚོ་ནང་ཆོས་ངོ་སྤྲོད་སོགས་པ་དང་ས་ག་བོད་ཀྱི་རིག་གཞུང་། ལགས་རེད་ལགས་རེད། ཨ་ནི་ཁོ་རང་ཚོ་དགེ་རྒན་གྱི་འདི་ཚོ་ད་ལོ་ལྟར་རེ་བཞིན་དཔེར་ན་ ཨ་ནི་དབྱར་ཁའི་གི་ཟབ་སྦྱོང་གཅིག་ཁོ་རང་ཚོ་ཕར་ཕེབས་ཀྱི་ཡོད་རེད། དེ་ཨེ་མོ་རི་ནང་ལོགས་ལ་གུང་སེང་དེ་དབྱར་ཁའི་གུང་སེང་དང་དགུན་ཁའི་གུང་སེང་སྐབས་ལ་ཨ་ནི་དགེ་རྒན་བསྡུ་རུབ་གནང་ནས་དེ་མར་ལྷོ་ཕྱོགས་ལ་མར་ཕེབས་ནས་ད་གདན་ས་ཐེངས་མ་ང་ཚོ་གདན་ས་གསུམ་ཀ་ནང་ལོགས་ལ་ཁོ་རང་ཚོ་ཕེབས་ནས་ལོ་རེ་ལོ་རེ་དགེ་རྒན་100་ལྷག་ཙམ་ཅིག་འདུག་སེ་ཕེབས་ཀྱི་ཡོད་རེད། འདི་ད་ལྟ་ཁོ་ཚོ་དགེ་རྒན་100་ཕེབས། ཚན་རིག་དང་ཚན་རིག་དང་ཨང་རྩིས། ལགས་རེད། ཚན་རིག་དང་ཨང་རྩིས་གཙོ་བོ་རེད་ཁོ་རང་ཚོ། ཁོ་རང་ཚོ་ཕར་ལྷོ་ཕྱོགས་ལ་ཕེབས་ནས་གདན་ས་གསུམ་ཀ་གི་ནང་ལོགས་ལ་སློབ་ཁྲིད་གནང་ནས་ལོ་6་ཙམ་འདུག་སེ་གནང་རེད། ལོ་6་གནང་ནས། ལོ་གཅིག་ལ་དགེ་རྒན་100་ཙམ། ལགས། ལོ་གཅིག་ལ་དགེ་རྒན་100་ལྷག་ཙམ་འདུག་སེ་རེད། ད་འབྲས་སྤུངས་ནང་ལོགས་ལ་ཨ་ནི་དགེ་རྒན་ད་ག་ནང་བཞིན་དགའ་ལྡན་རེད། སེ་ར་ནས་གང་ག་ནང་འདུག་སེ་གནང་ནས་དེ་འདྲས་ཅིག་ཕེབས་ནས་ད་འདིའི་སློབ་ཚན་དེ་ཨ་ནི་ག་རེ་ཟེར་ད་སློབ་གཉེར་བ་གང་ག་ནང་ལོགས་ལ་གདན་ས་གསུམ་ཀ་གི་སློབ་གཉེར་བ་ནང་ལོགས་ལ་སློབ་ཚན་འདི་འདུག་སེ་གནང་བསྡད་དུས། ད་ཁོ་རང་ཚོ་གིས་དོ་སྣང་ཡག་པོ་གནང་ཡས་དང་། བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ཅི་གསུང་སྒྲུབ་ནས་ད་འདི་ཕན་ཐོགས་ཡག་པོ་ཡོད་པ་དང་དེ་འདྲས་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་གྲྭ་ཚང་སོ་སོའི་ནང་ལོགས་ལ་ཡང་ད་ཚན་རིག་གི་རྒྱུགས་སྤྲོད་དང་གྲྭ་ཚང་སོ་སོའི་ནང་ལོགས་ལ་ཚན་རིག་གི་སློབ་གཞི་དེ་འགོ་བཙུགས་ནས་ད་ལོ་རྒྱུན་རིང་པོ་ཆགས་རེད། ད་ང་ཚོ་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ཡང་ཚན་རིག་གི་རྒྱུགས་སྤྲོད་དེ་འདྲ་ཆགས་ནས་ད་2018་ནས་བཟུང་ནས་ད་18་19་ནས་བཟུང་ནས་ད་ང་ཚོ་དགེ་ལུགས་རྒྱུགས་སྤྲོད་ནང་ལོགས་ལ་ཡང་ཨ་ནི་ཚན་རིག་གི་རྒྱུགས་སྤྲོད་དེ་འདྲས་བཙུགས་ཡས་ཆགས་རེད། དེ་ཚོ་གང་ག་ལོ་དགེ་ལུགས་རྒྱུགས་སྤྲོད་གསུང་དུས་རིན་པོ་ཆེ་ད་འདི་གདན་ས་གསུམ་ད་བཀྲ་ཤིས་ལྷུན་པོ་ར་སྟོད་གྲྭ་ཚང་དེ་གས་དེ་ད་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས་མཁན་ཡིན་པ་ཡིན་ན་འདི་ལམ་ཁ་དེ་ལ་འགྲོ་ཡ་ཡིན་པ་ཡིན་ན་ཨ་ནི་དགེ་ལུགས་རྒྱུགས་སྤྲོད་མ་གནང་བར་འགྲོ་ཡ་ཡོད་མ་རེད་བ། ལགས་རེད། ད་གདན་ས་སོ་སོ་གྲྭ་ཚང་ནང་ལོགས་ལ་ལོ་15་16་སློབ་སྦྱོང་སྦྱངས་ཚར་བའི་རྗེས་ལ་ཨ་ནི་དགེ་ལུགས་རྒྱུགས་སྤྲོད་བཀའ་རམས་ལོ་གཉིས། སློབ་དཔོན་ལོ་གཉིས། ལྷ་རམས་ལོ་གཉིས་ཟེར་དུས་ལོ་6་སློབ་སྦྱོང་སྦྱངས་ནས་ཨ་ནི་དགེ་བཤེས་ལྷ་རམས་པ་སྨོན་ལམ་དམ་བཅའ་བཞག་ནས་དགེ་བཤེས་ལྷ་རམས་པ་ཆགས་དགོས་པ་རེད། ལྷ་རམས་པ་ཟེར་ཏེ་དེ་ནས་ཡིན་དུས་བཀའ་རམས་དང་པོ་དང་གཉིས་པའི་ནང་ལོགས་ལ་སློབ་ཚན་ནང་ལོགས་ལ་ཨ་ནི་ཚན་རིག་གི་སློབ་ཚན་དེ་བསྒྲིགས་གནང་ཡོད་རེད། དེ་འདྲ་བྱས་ནས་ད་འདི་གི་ཕན་ཐོགས་ཆེན་པོ་ད་ཞེ་པོ་ཅིག་བྱུང་རེད། དེ་དང་འབྲེལ་ནས་ད་ང་ཚོས་ད་ལྟ་ཨི་མོ་རི་དང་ད་བོད་ཀྱི་གཙུག་ལག་སློབ་གཉེར་ཁང་ཟེར་བ་ད་འདི་ཚོ་མཉམ་འབྲེལ་བ་བཞག་པ་ལ་བརྟེན་ནས་ད་ལྟ་སི་ལར་ནིང་གི་བསླབ་གཞི་དེ་ཡང་ད་དཔེ་རྒྱ་ཆེན་པོ་ཞེ་པོ། རྒྱལ་ཁབ་ཕལ་ཆེར་40་ཙམ་ལ་སློབ་མ་ཕལ་ཆེར་800,000་ལྷག་གི་ལ་མི་ལི་ཡན་8་ལ་རེད་བ། འོ་800,000་ལྷག་ཙམ་ལ་སློབ་མ་མང་པོ་ཅིག་ལ་ད་ཞེ་པོ་ཅིག་ཕན་ཐོགས་ཆེན་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་སྙིང་རྗེ་དང་དེའི་ཐོག་ནས་ཡང་བྱམས་བརྩེ་གི་ནུས་སྟོབས་ཐོག་ལ་ཡང་བསླབ་གཞི་ཅིག་བཙུགས་ནས་དེ་ཡང་ཕར་གདན་ས་དང་འབྲེལ་བ་ཆགས་ནས་དཔེ་ཞེ་པོ་ཅིག་ད་གདན་སའི་གི་དགེ་འདུན་པ་དང་མ་ཟད་ཨ་ནི་རྒྱུད་གྲྭ་སྟོད་སྨད་རེད། ད་ག་ནང་བཞིན་གྱི་བཀྲ་ཤིས་ལྷུན་པོ་དང་ར་སྟོད་ཆ་ཚང་ལོགས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་བསམ་གྱི་འདུག། ད་ལྟ་འདི་དུས་ཚོད་ཞེ་དྲག་ཡོད་མ་རེད། ཡང་བཀའ་མོལ་གཞན་དག་དེ་འདྲ་ཞུ་ཡས་ཡོད། ད་ལྟ་འདི་གསུངས་པ་རེད། དཔེར་ན་གདན་ས་སོ་སོའི་ནང་ལོགས་ནས་ད་ཚན་རིག་པ་ག་ཚོད་ཚན་རིག་སློབ་གཉེར་བྱེད་མཁན་ཅིག་བསླབ་གཞི་ཕ་གིར་བཙུགས་ན་ད་རྦད་དེ་སྒྲིག་དང་མཐུན་པའི་ཐོག་ནས་གདན་ས་གསུམ་ཀ་གི་ནང་ལོགས་ལ་ཡ་དགེ་ལུགས་རྒྱུགས་སྤྲོད་ལ་ཡ་བཀའ་རམས་པ་ལོ་གཉིས་ནང་ལ་ད་འདི་གདམ་ག་ཡིན་པ་འདྲ་ཡིན་རྒྱུ་དེ་ཚན་རིག་ཡིན་ཙང་ངེས་པར་དུ་ངེས་པར་དུ་ངེས་པར་དུ་འགྲོ་དགོས། གདམ་ག་ཡོད་མ་རེད། ངེས་པར་དུ་མཉམ་ཞུགས་གནང་ནས་རྒྱུགས་སྤྲོད་ནང་ལ་ཕེབས་དགོས་རེད། ད་འདི་དཔེར་ན་དགེ་འདུན་པ་ཚོས་ཕྱག་དཔེ་གཟིགས་པའི་ཞོར་ལ་ཡང་ཚན་རིག་སྦྱང་གནང་དགོས་ཀྱི་རེད། ཡིན་དུས་ཙམ་པ་དེ་ཚང་ཁྱེད་རང་ཚོས་གསུངས་སོང་འདི་ད་ཕན་ཐོགས་ཆེན་པོ་ཡོད་རེད་གསུངས་པ་རེད་པ། ལགས་རེད། ཕན་ཐོགས། ད་ཡང་གཅིག་གི་ནང་པའི་དགེ་འདུན་པ་གཅིག་གི་ངོས་ནས་འདི་དགོངས་པ་བཞེས་པ་ཡིན་ན་ང་ཚོ་སྔོན་མ་བཀའ་མོལ་དེ་བྱུང་དཔེར་ན་དཔྱད་པ་བྱེད་པའི་ཐབས་ལམ། ད་གདན་ས་གསུམ་གྱི་ནང་ལོགས་ཀྱི་གཅིག་གི་ཁྱད་ཆོས་ཆེ་ཤོས་དེ་རྩོད་པ་བྱེད་ཡ་དང་རིགས་ལམ་གྱི་ལམ་ནས་ད་བརྡར་ཤ་བཅད་ཡ། དཔེ་ཆ་གང་ཁྲིད་པ་དེ་རིགས་ལམ་གྱི་ལམ་ནས་བརྡར་ཤ་བཅད་ཡ། ཚན་རིག་པ་ཚོ་ཕྱོགས་དེ་ཡུལ་གང་འདྲས་བྱེད་མིན་དང་དངོས་པོའི་གནས་ལུགས་དེ་འཚོལ་ཡག་གི་དོན་དག་ལ་དཔྱད་པ་བྱེད་ཡ། ད་དཔྱད་པ་བྱེད་ཡ་གཉིས་དེ་ཚན་རིག་པའི་གཙོ་བོ་བཞག་ཡོད་རེད། དེ་གདན་ས་གསུམ་གྱི་ནང་ལ་ཡ་སློབ་གཉེར་གནང་ཡ་དགེ་འདུན་པ་ཚོས་འདི་གཙོ་བོར་བཞག་གནང་ཡོད་རེད། ཡིན་པ་ཡིན་ནའི་མཐའ་མའི་བབས་ས་འདི་རྦད་དེ་ལོགས་ཀ་ཅིག་དཔེར་ན་མཐར་ཐུག་གི་དམིགས་ཡུལ་ནང་པའི་དགེ་འདུན་པ་ཅིག་ཆ་བཞག་པ་ཡིན་ན་ད་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་ཅིག་གི་གང་ཐོས་པ་འདི་ཨ་ནི་གི་བསམ་པའི་མྱོང་བ་ལ་འཁྱེར་བྱས་རེད་པ། འདི་འདྲས་ཅིག་བཤད་ཀྱི་ཡོད་རེད། ཡིན་དུས་ཙམ་པ་དཔེར་ན་ཚན་རིག་སྦྱངས་ནས་ཚན་རིག་བསླབ་གཞི་འདི་བཙུགས་གནང་བྱས་དགེ་འདུན་པ་ཚོ་ལ་ཕན་ཐོགས་ག་རེ་ཡོང་གི་ཡོད་རེད། ག་རེ་ཡོང་གི་འདུག་དགོངས་ཀྱི་ཡོད་ན། ད་ལྟ་ཚན་རིག་གི་བསླབ་གཞི་དེ་ལ་བརྟེན་ནས་སྤྱིར་བཏང་ནས་ང་རང་ཚོ་གི་ཚན་རིག་པ་དེ་ཚོ་གི་བསླབ་གཞི་སྦྱངས་ནས་ད་ང་ཚོ་དཔྱད་པ་བྱེད་ཡས་དང་དེ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་ན་ཡང་དགེ་འདུན་པའི་ནང་ལོགས་ལ་ང་རང་ཚོ་གི་ནང་ཆོས་ཀྱི་ཐོག་ནས་ད་དཔལ་ནཱ་ལེནྡྲ་གི་སྲོལ་རྒྱུན་གྱི་དཔྱད་པ་བྱེད་སྟངས་ལ་བརྟེན་ནས་སེམས་ཁམས་འདི་གཙོ་བོ་བྱས་ནས་སེམས་ཀྱི་ཐོག་ནས་འགྲོ་སྟངས་འདི་བྱས་ཏེ་ཚན་རིག་པ་ལས་ཕར་ལྡབ་འགྱུར་ཉིས་འགྱུར་ལྷག་པ་ཡོད་རེད། དངོས་ཁམས་ཀྱི་ཐོག་ནས་ང་རང་ཚོ་ཕྱིའི་གཟུགས་དང་དེ་ཚོ་ལ་བརྟེན་ནས་ཚན་རིག་པ་ཁོ་རང་ཚོ་གིས་བརྟག་དཔྱད་བྱས་ནས། དཔེར་ན་རྡུལ་ཕྲན་གྱི་སྐོར་འདྲ་བོ་ཡིན་པ་ཡིན་ན། རྡུལ་ཕྲན་གྱི་སྐོར་འདྲ་བོ་དང་དེ་ཚོ་གང་ཡིན་པ་དེ་ང་རང་ཚོ་ནང་པའི་གཞུང་ནས་གསུངས་རེད་དེ། ཡིན་ན་ཡང་དཔྱད་པ་བྱས་དེ་འདྲ་མ་རེད། རིགས་པའི་ཐོག་ནས་འདུག་སེ་ཡོང་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་གི་ཕྱི་གི་ད་ང་ཚོ་གི་འཕྲུལ་ཆས་ལ་བརྟེན་ནས། ཡང་དེ་ལ། ན་རེ་འཕྲུལ་ཆས་ལ་བརྟེན་ནས། ལགས་ལགས། ཁོ་རང་ཚོ་གི་འཕྲུལ་ཆས་ལ་བརྟེན་ནས་འདུག་སེ་བཏང་དུས་ག་ལ་རྡུལ་ཕྲན་གྱི་ཚད་དང་དེ་ཚོ་ཡང་ང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། རྡུལ་ཕྲན་གྱི་སྐོར་འདྲ་བོ་དང་དེ་ཚོ། དེ་ང་ཚོའི་ཐོག་ནས་ཡང་ཁོ་རང་ཚོ་ལ་ཕར་ཕན་ཐོགས་ལ། ད་རྡུལ་ཕྲན་དེ་ཚོ་གང་ཡིན་པ་དེ་དེ་འཕྲུལ་ཆས་ནང་ལ་སེལ་དགོས་རེད་དེ། སེམས་ཁམས་དེ་ཚོ་འཕྲུལ་ཆས་ནང་སེལ་ཐུབ་ཀྱི་མ་རེད། ཁོ་རང་ཚོ་སེམས་ཁམས་ཀྱི་ཐོག་ལ་འཕྲུལ་ཆས་ནང་མ་སེལ་དུས་ང་ཚོ་གི་དཔྱད་པ་བྱས་དང་བསམ་བློ་བཏང་སྟངས་དང་གནས་ཚུལ་དང་དེ་ཚོ་ལ་བརྟེན་ནས་ནི་ཁོ་རང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་གང་ལྟར་དམིགས་ཡུལ་བབས་ས་དེ་གསུང་ཡས་དེ། ཨ་ནི་སྤྱིར་བཏང་ནས་ཁོང་ཚོ་ཐར་པ་ཐམས་ཅད་མཁྱེན་པ་སྐད་ཆ་ཡོད་མ་རེད་དེ། ཡིན་ན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཉིས་ང་རང་ཚོ་གང་ག་ལོ་གཅིག་པ་རེད། བདེ་བ་འདོད་པ་དེ་ཐོབ་ཐང་གཅིག་པ་རེད་དེ། བདེ་བ་འདོད་ཡས་ལ་ཕྱི་དངོས་པོའི་ཆ་ནས་བདེ་བ་འདོད་ཡས་དེ་དེང་དུས་ཀྱི་ཚན་རིག་པ་ཐོག་ནས་ཞེ་པོ་ཅིག་རེད་དེ། ནང་སེམས་ཀྱི་ཐོག་ནས་བདེ་བ་འདོད་ཡས་དེ་ཚོ་ཨ་ནི་ཁོ་རང་ཚོ་ལ་ང་ཚོས་ཕན་ཐོགས་ཡོད་རེད། དེ་ཡིན་དུས་འདིའི་ཕན་ཐོགས་དེ་གཉིས་ཀ་ཐོག་ནས་ཟུང་འབྲེལ་ཐོག་ནས། ད་མི་ད་ལྟ་བྱམས་བརྩེའི་ནུས་སྟོབས་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་སྲིད་ལས་ནི་གསུང་ཡས་དེ། ཨ་ནི་སྤྱི་ཚོགས་ཀྱི་ཉམས་མྱོང་དང་། འོ་ད་འདི་ནང་བཞིན་གྱི་བཟོད་པ་བྱམས་པ་སྙིང་རྗེ་དེ་ཚོ་ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་ཡོད་པ། ང་ཚོའི་ཐོག་ནས་སློབ་སྦྱོང་འདི་སྦྱངས་པ་ལ་བརྟེན་ནས་ཨ་ནི་ཕན་ཐོགས་དེ་ཚོ་གཅིག་པ་ཡོང་གི་ཡོད་རེད། བྱས་ཙང་གནས་སྐབས་ཀྱི་ང་རང་ཚོ་ཕན་ཐོགས་ཡོང་ཡས་དེ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་འགྱུར་བ་འགྲོ་ཡས་དེ་ཚོ་བྱ་གཞག་དེ་ཚོ་དེ་འདྲ་བྱས་ནས་ཆགས་བསྡད། ད་ལྟ་གོང་ལ་གསུངས་པ་རེད། ངས་ང་ད་ཉི་མ་ཁ་ཤས་ཤིག་གོང་ལ་ཡ་ད་ལྟ་རྡ་རམ་ས་ལ་ཚོགས་འདུ་ཚོགས་བསྡད་དང་དེ་ཟམ་གདོང་རིན་པོ་ཆེ་རྗེས་སུ་གསུངས་པ་རེད། ཟམ་གདོང་རིན་པོ་ཆེ་འདི་ནུབ་ཕྱོགས་ཚན་རིག་པའི་འཐེན་ཤུགས་ད་ཅིག་ས་ཁམས་ཀྱི་འཐེན་ཤུགས་ཡོད་པ་འདི་ཨ་ནི་ད་བཤད་སྲོལ་ལ་ཡ་ཨ་ནི་འདི་འདྲའི་བརྟག་དཔྱད་བྱེད་མཁན་ཅིག་མགོ་ལ་ཡ་ཀུ་ཤུ་ཟ་བྱས། ཚན་རིག་པ་ཅིག་མགོ་ལ་ཡ་ཀུ་ཤུ་ཟ་བྱས། ཨ་ནི་ཀུ་ཤུ་ཟ་སྟངས་འདི་གི་ཐོག་ནས་ཨ་ནི་འཐེན་ཤུགས་ཀྱི་རིག་པ་འདི་རྙེད་པ་རེད། ཨ་ནི་འཕགས་པ་ལྷས་ཨ་ནི་ཆུ་ཐུར་དུ་མར་བབས་ཡ་འདི་ཨ་ནི་ས་ཤུགས་ཀྱིས་འཐེན་གྱི་ཡོད་རེད། དེ་ཀུ་ཤུ་མགོ་ལ་ཡ་ཟ་འོ་མི་འདུག་ཟེར་བྱས་འདི་གསུངས་པ་ཡིན་ནའི་ཐུགས་ཁྱད་མི་འདུག་ད་ལྟ་གསུངས་པ་འདི་རེད། གཅིག་ནས་ཚན་རིག་པས་ཅིག་དངོས་ཁམས་ཀྱི་རིགས་འདི་ཚོ་ད་ཅིག་ཕྲ་བའི་རྡུལ་གྱི་གནས་སྟངས་འདི་ཚོ་སྦྱོར་བརྡར་ཁང་ནང་ལ་ཡ་ཚན་རིག་སྦྱོར་བརྡར་ཁང་ནང་བརྟག་དཔྱད་བྱེད་དགོས། ད་ཡིན་དུས་ཙམ་པ་ལོ་མང་པོ་ཚན་རིག་སློབ་ཁྲིད་གདན་སའི་ནང་སློབ་ཁྲིད་བྱས་བྱས་དཔེར་ན། སྟོང་པ་ཉིད་ཀྱི་སྐོར་དེ་འདྲ་ལ་ཡ་ཡང་ཞིབ་འཇུག་ཚུགས་གནང་ཡ་དེ་འདྲ་ཚན་རིག་པ་ཚོ་ད་དགེ་འདུན་པའི་ཚན་རིག་པ་ཚོ་ཚོ་ཚང་མ་ཞིབ་འཇུག་བྱེད་དགོས་རེད། འདི་འདྲ་ད་ཡང་མེད་ན་དཔེར་ན་གཅིག་བོད་པའི་ཐུན་མོང་མ་ཡིན་པ་གཅིག་དེ་དཔེ་ཆ་བློ་འཛིན་ཤུགས་ཆེན་པོ་ཤུགས་དེ་འདྲ་བྱས་ཐུབ་མཁན་དེ་འདྲ་ཡང་འདི་གཅིག་རིག་པ་དྭངས་འགྲོ་ཡ་དང་རིག་པ་གཅིག་གསལ་རུ་འགྲོ་ཡ་དྲན་པ་གཅིག་ཡ་གསོ་ཐབས་དང་དེ་འདྲ་ལ་ཡ་ཕན་གྱི་ཡོད་ན། རྩོད་པ་བྱས་པ་དེ་འདྲ་གི་རིག་པ་ལ་ཡ་ཕན་གྱི་ཡོད་ན། འདི་འདྲ་ཡང་ད་བརྟག་དཔྱད། དཔེར་ན་འབྲི་གུང་བློ་གསལ་གླིང་ཆ་བཞག་པ་ཡིན་ན་ད་ལྟ་བར་དུ་དེ་གདན་ས་ཁག་གི་ནང་ལོགས་ནས་དེ་ཚན་རིག་གི་ཕ་གིའི་ཚན་རིག་ཁང་དེ་ཚན་རིག་ལྟེ་གནས་ཁང་རྫིག་ཤོས་དང་ཆེ་ཤོས་དེ་ཡོད་རེད་ཟེར་གྱི་འདུག་ཡིན་དུས་ཙམ་པ་ད་འདི་འདྲ་ཡང་གནང་ཡ་དེ་འདྲ་ཡོད་ན་མ་རེད། དགེ་འདུན་པ་རང་གི་ཡུལ་དངོས་པོའི་གནས་ལུགས་ཐོག་ལ་མ་ཡིན་པ་སེམས་ཁམས་ཀྱི་ཐོག་ལ་བརྟག་དཔྱད་རང་བྱས་བྱས་ཚན་རིག་པ་དེ་འདྲ་ཆགས་ཡ་རེ་བ་ཡོད་རེད། ཡོད་རེད་ཡོད་རེད། འདི་ཡོད་རེད། གང་ཡིན་ཟེར་དུས་ད་ལྟ་ཁོ་རང་ཚོ་གི་བརྟག་དཔྱད་གནང་དུས་ད་འཕྲུལ་ཆས་ཐོག་ནས་གནང་བ་དང་མཉམ་དུ། ང་རང་ཚོ་བླ་མ་ཐུགས་དམ་བཞུགས་བསྡད་མཁན་གྱི་གནས་ཚུལ་དེ་ཚོ་ཁོ་ཚོ་ཡི་བསམ་ཡུལ་ལས་འདས་འགྲོ་གི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་གནས་སྟངས་ཀྱི་དཔེ་ཆ་བློ་འཛིན་མང་པོ་བྱེད་ཡོང་གི་འདི་གི་དྲན་པ་དེ་ཚོ་ལྟ་ཡ་དེ་ཁོ་ཚོ་དེ་འཕྲུལ་ཆས་ཐོག་ནས་ལྟ་གི་ཡོད་རེད། ཨ་ནི་ཆུ་ཚོད་འདྲ་བོ་དེ་འདྲ་དང་ཨ་ནི་ཚིགས་ཁོག་འདྲ་བོ་དེ་འདྲ་བརྒྱུད་ནས་ཉི་མ་ཆུ་ཚོད་48དེ་འདྲ་བཞག་ནས་དེ་ལ་བརྟེན་ནས་གཉིད་ཁུག་སྟངས་དང་དེ་ཚོ་གང་ག་ལ་ཁོ་ཚོས་བརྟག་དཔྱད་བྱས་ནས་འདུག་སེ་ཡོང་གི་ཡོད་རེད། བྱས་ཙང་ང་ཚོའི་གི་ཐོག་ནས། དཔེར་ན་ལོ་ཡར་ཆེན་པོ་སླེབས་དུས་དྲན་པ་བརླག་འགྲོ་མཁན། དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་ཁ་སང་ཁ་ཉིན་ང་མང་པོ་མཐོང་སོང་། མི་ལོ་70དེ་གྲངས་སླེབས་ནས་དྲན་པ་བརླག་བསྡད་མཁན་འདྲ་བོ། དཔེ་དྲན་ཤེས་འཐོར་བསྡད་མཁན་འདྲ་བོ། དེ་ཚོའི་རིགས་དེ་ང་ཚོའི་ཐོག་ནས་དཀོན་པོ་ཞེ་པོ་རེད། སྤྱིར་བཏང་ནས་བོད་མི་ནང་ལོགས་ལ་དཀོན་པོ་ཞེ་དྲག་རེད། དེའི་ནང་ནས་གདན་སའི་ནང་ལོགས་ལ་དེ་འདྲའི་དཔེ་98 99སླེབས་པ་ཡིན་ན་ཡང་། འབྲས་སྤུངས་ཁྲི་པ། ལགས་རེད། དགུང་ལོ་100ལ་རེད། ཡོད་མ་རེད། ད་ད་ལྟ་འབྲས་སྤུངས་ཁྲི་པ་94ཟེར་རེད། སྐུ་གཟུགས་དཔེ་ཡག་པོ་ཞེ་པོ་ཅིག་ཐུགས་སེམས་རེད་གང་ག་ལོ། ཁ་སང་ང་ཚོ་ཨེ་མོ་ཕ་གི་ཊེག་སེས་ནང་ལོགས་ལ་རྒན་ཡེ་ཤེས་ཐབས་མཁས་ལགས་དགུང་ལོ་96ཟེར་རེད་དེ། ད་ལྟ་ཕྱག་དཔེ་ཁྲིད་གནང་ཡ་ད་དེ་ཚོ་སྣང་དག་མེད་པ། གནའ་སྔ་མོ་གི་ད་ལུང་འདྲེན་གནང་ཡ་དེ་ཚོ་གང་ག་ཞེ་པོ་ཅིག་ཧ་ལས་པ། དེ་ཚོ་རིགས་དེ་ང་ཚོ་ གི་མཁན་ཟུར་རྒན་བྱམས་པ་དོན་ཡོད་90། ད་དེ་འདྲ་ཡོད་རེད། ད་དེ་འདྲའི་ཐོབ་དེ་ལས་རེད། ཟླ་ཉིན་ང་ཚོ་གཤགས་འགྲོ་མཁན་གྱི་རྒན་བློ་བཟང་ཕུན་ཚོགས་རེད། ལོ་103རེད། ལོ་103གཤགས་འགྲོ་དེ་ཡིན་ན་ཡང་དཔེ་དེ་དྲན་ཤེས་དེ་ཚོ་བརྟན་པོ་ཞེ་པོ་ཅིག་དེ་འདྲའི་ཁྱོན་ནས་མེད་པ། འོ་ད་དེ་ཚོ་གང་ཡིན་པ་དེ་ང་ཚོའི་གི་བློ་འཛིན་དང་ དཔེ་ཆ་མང་པོ་རིག་ཆ་སྤྲད་ནས་དེ་ལ་བལྟས་ནས་ཡོང་ཡ་རེད། གཙོ་བོ་ད་དེ་འཕྲུལ་རིག་མ་ཡིན་པ་བྱས་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་དགེ་འདུན་པ་རང་གི་ཞིབ་འཇུག་དེ་གནང་ཡ། དེ་བྱེད་དགོས་རེད། ད་ལྟ་ང་རང་ཚོ་གི་དེ་ངས་ད་ལྟ་ཞུ་གི་ཡོད། ད་ལྟ་འབྲས་སྤུངས་ད་གདན་ས་གསུམ་ཀ་ནང་ལ་ཡོད་རེད། གཙོ་བོ་ད་ལྟ་མ་གིར་ང་ཚོ་འཕྲུལ་ཆས་ཀྱི་ཐོག་ནས་ཨ་ནི་གཟིམ་ཕུབ་ཡས་དང་ཚོ་ལ་བརྟག་དཔྱད་བྱེད་ཡས་དང་ཐུགས་དམ་ཉམས་བཞེས་བྱེད་ཡས་དང་དེ་ཚོ་གང་ག་ལོ་དགེ་འདུན་པ་སྦྱངས་ནས་ཁོ་རང་ཚོ་ཕེབས་ནས་ད་ལྟ་འཕྲུལ་ཆས་དེ་ཚོ་བརྟག་དཔྱད་གནང་ཡས་དེ་འདྲ་ཆགས་བསྡད་ཡོད་རེད། དེ་ག་ལེ་ག་ལེ་ཡར་རྒྱས་འགྲོ་ནས་ད་ལྟ་ང་རང་ཚོ་ལ་དགེ་འདུན་པའི་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ད་ཕྱི་རྒྱལ་གྱི་སྐད་ཡིག་ཨིན་ཇིའི་སྐད་ཡིག་ཐ་སྙད་དེ་ཚོ་མ་ཤེས་པ་འདི་ཡོད་རེད་མ་གཏོགས་སྤྱིར་བཏང་གི་ནམ་རྒྱུན་ནས་སློབ་སྦྱོང་སྦྱང་ཡས་ཀྱི་དཔྱད་པ་བྱེད་སྟངས་དེ་དང་དེང་དུས་ཀྱི་ཨ་ནི་ཚན་རིག་པའི་དཔྱད་པ་བྱེད་སྟངས་འདི་ད་ང་ཚོ་དཔེ་ཞེ་པོ་ཡག་པོ་ཡོད་རེད། དེ་ཡིན་དུས་ད་འདི་ལ་བརྟེན་ནས་ད་ག་ལེ་ག་ལེ་ང་ཚོ་སློབ་གཞི་དེ་ཚོ་ཕར་ཡར་རྒྱས་བཏང་ནས་གང་ག་ལོག་ལ་ཕར་འདུག་སེ་གནང་ཐུབ་པ་དེ་ཕན་གྱི་རེད་བསམ་བསམ་ཅིག་དང་དེ་ཡག་པོ་ཞེ་པོ་ཅིག་དེ་འདྲ་ཡོད་རེད། སྐུ་ཞབས་ཁ་ཤས་ལགས་ལགས། དགེ་བཤེས་ནང་ལོགས་ལ་ཡག་པོ་ཞེ་དྲག་ཡོད་རེད་ཨང་། མཁན་རིན་པོ་ཆེ་མཁན་པོ་ལ་ཕེབས་ཡ་འདི་2018ལོ་ལ། ལགས་རེད་ལགས་རེད། ད་དུས་ཀྱི་འགྱུར་བ་འདི་ཆེན་པོ་ཞེ་པོ་ཅིག་རེད་པ། དེང་སང་ལྷག་པར་དུ་འབྲེལ་མཐུད་འཕྲུལ་རིག་གི་ཐོག་ནས་ལགས་རེད་ལགས་རེད། འབྲེལ་བ་ཆེན་པོ་ག་ཚོད་རེད། དེ་ཡར་རྒྱས་ཆེན་པོ་ཞེ་པོ་ཅིག་རེད། ད་ཡར་རྒྱས་ད་ག་རང་གི་ཐོག་ནས་འཛམ་བུ་གླིང་སྤྱི་ཡོངས་ལ་ལྷག་པར་དུ་སྤུ་གུ་ག་ཚོད་རེད། ད་སློབ་གྲྭ་འགྲོ་མཁན་སྤུ་གུ་ཚོ་ལ་ཡ་དཀའ་ངལ་འཕྲད་ཡ་འདི་ད་ག་ནང་བཞིན་གདན་ས་གསུམ་གྱི་ནང་ལ་ད་སློབ་གཉེར་བྱེད་མཁན་ཡིན་དུས་ཙམ་པ་དེ་ལ་ཡ་དཀའ་ངལ་འཕྲད་ཡ་གཅིག་དེ་ལག་ཐོགས་ཁ་པར་དེ་ཚོ། ལགས་རེད། ད་འདི་གཅིག་སེམས་བག་ལ་ཉལ་ལ་བཞག་ཡ་འདྲ་བོ་རེད་པ། ཁོ་དུས་ཚོད་ཆུད་ཟོས་ཞེ་པོ་འགྲོ་ཡ་འདི་འདྲས་ཀྱི་འདི་ཡོད། ད་འདི་དགེ་འདུན་པ་མང་པོ་འདིའི་ཐོག་ལ་ཡ་ཐུགས་འཚབ་གནང་མཁན་འདུག་ཨ། ལགས་རེད་ལགས་རེད། རིན་པོ་ཆེ་ད་ག་རེ་བྱེད། དཔེར་ན་འདི་ཚོ་ལ་ཡ་གདོང་ལེན་བྱེད་ཡ་ག་རེ་ཡོད་རེད། ད་དཔེར་ན་དགེ་འདུན་གྱི་ཁྲིམས་བཟོ་འདྲ་བྱས་ན། ལགས་རེད། སྒྲིག་རང་བཀུར་སྡོམ་པ་རང་སྒྲིག་རང་བཀུར་སྡོམ་པ་རང་སྲུང་ཟེར་ཅིག་ཡོད་རེད་པ། ལགས་རེད་ལགས་རེད། ད་ག་རང་གི་ཐོག་ནས་ད་དཔེ་དེ་ཡིད་ཆེས་བྱས་ནས་སོ་སོས་འདི་སྟངས་འཛིན་བྱེད་དགོས་རེད་ལབ་དགོས་རེད། སྤྱི་ཡོངས་ཀྱི་ཅིག་སྒྲིག་འཛུགས་ཅིག་གི་ཐོག་ནས་བརྟག་དཔྱད་བྱེད་དགོས་རེད་ཅིག་བྱས་ཡོད་རེད། འདི་ཁ་སང་ངས་འདི་ཞུ་ཡ་འདི་ད་ལྟ་བར་དུ་གདན་ས་གསུམ་འདི་ཤེས་ཡོན་གྱི་ལྟེ་གནས་གཙོ་བོ་ཅིག་ལྷག་པར་དུ་ནང་ཆོས་རིག་གཞུང་དང་ལྷག་ད་འདི་འབྲས་སྤུངས་ལྟ་བུ་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲ་གཉིས་པ་ཟེར་བྱས་ཞུ་སྲོལ་ཡོད་རེད། ཡིན་དུས་མ་འོངས་པ་བསླབ་པ་སློབ་གཉེར་འཐུས་ཤོར་མ་འགྲོ་ཡ་མུ་མཐུད་ནས་ཅིག་དགེ་བཤེས་རྩེ་གྲ་འདི་ཐོན་བྱས་ག་ཚོད་ཅིག་གི་བསྟན་པ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་ཡོང་ཡ་ལ་ཡ་ད་ད་ལྟ་ནས་འདི་ཚོ་ཅིག་གི་སྟངས་འཛིན་གནང་དགོས་དང་གདོང་ལེན་གནང་དགོས་དེ་གལ་ཆེན་པོ་ག་རེ་གནང་ཡ་ཡོད་རེད། ད་འདི་ད་ལྟ་བཀའ་འདི་ལ་གསུངས་པ་ནང་བཞིན་གྱི་ཁྲིམས་རང་བཀུར་སྡོམ་པ་རང་སྲུང་སོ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 འི་ངོས་ནས་བསམ་བློ་བཏང་ཡ་འདི་གནོད་ཡ་དེ་ཚོ་གལ་ཆེན་པོ་རེད། ཡིན་ན་ཡང་དཔེར་ན་འབྲས་སྤུངས་ནང་ལོགས་ཡིན་པ་ཡིན་ན་ད་གདན་ས་གང་ག་ལོ་གཅིག་པ་རེད། ཚོགས་དང་ཆོས་ར་ནང་ལོགས་ལ་ལག་ཐོགས་ཁ་པར་འཁྱེར་མ་ཆོག་པ། ག་དུས་ཡིན་ནའི་འདུག་སེ་རེད། ཨ་ནི་ང་རང་ཚོ་ག་དུས་ཡིན་ནའི་ད་གང་ལྟར་གུང་སེང་སྐབས་ལ་སོ་སོ་སོ་འདུག་སེ་ནས་ད་ལག་ཐོགས་ཁ་པར་དེ་ལ་བརྟེན་ནས་སོ་སོ་སོ་ཕ་མ་སྤུན་ཀྱག་ལ་འབྲེལ་བ་བྱེད་ཡས་རེད། ད་ག་ནང་བཞིན་ཡང་སློབ་སྦྱོང་གི་ཐོག་ལ་ཡང་འབྲེལ་བ་ཞེ་དྲག་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་གུང་སེང་གི་ལོ་ལ་གཙོ་བོ་བྱེད་ཡས་མ་གཏོགས་དུས་རྒྱུན་དུ་ཨ་ནི་ཁོ་རང་ཚོ་གི་དེའི་ཐོག་ལ་ད་དཔེར་ན། ཚོགས་དང་ཆོས་ར་ཟེར་དུས་ག་ལ་ཞོགས་ཀས་སྔ་པོ་ཚོགས་ཚོགས་ཡ་དང་ཆོས་ར་ཡིན་པ་ཡིན་ན་ཞོགས་ཀས་ཆུ་ཚོད་9པ་ནས་11བར་དུ་དང་ཨ་ནི་དགོང་དག་ཆུ་ཚོད་6པ་7པ་ནས་ཡང་ཅིག་ཚོགས་ཀྱི་རེད། ཨ་ནི་དགོང་དག་ཆུ་ཚོད་11བར་དུ་དེ་ཚོའི་རིང་ལ་སུ་གང་འཁྱེར་ཆོག་གི་ཡོད་མ་རེད། ལག་ཐོགས་ཁ་པར་ཉར་ཡ་ཡོད་མ་རེད། ད་ཡང་འཛིན་གྲྭ་ཡང་ཐོན་ཚར་ནས་དགེ་བཤེས་རྣམ་པ་ཚོ་དེ་འདྲས་ཐོན་ཚར་ནས་དེ་འདྲས་ཉར་ཡ་འདྲ་བོ་དེ་མ་གཏོགས་འབྲས་སྤུངས་ཁོ་རང་གི་ཁྲིམས་ནང་ལོགས་ལ། ཨ་ནི་འདི་འདྲའི་ད་དགེ་ལུགས་ཀྱི་སྤྱི་པ་གི་ཁྲིམས་ནང་ལོགས་ལ་ལག་ཐོགས་ཁ་པར་ཉར་མ་ཆོག་ཡའི་འཛིན་གྲྭ་ཁོ་རང་ཚད་བཟོས་ནས་ཡོད་རེད། བྱས་ཙང་འདི་གི་ཨ་ནི་ཁ་སོ་ད་ཁྲིམས་ཁོ་རང་གི་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་ད་ལྟ་སོང་། ད་ལྷ་རམས་པ་ཐོན་མཁན་དེ་སྔ་བོད་ལ་ཆ་བཞག་པ་ཡིན་ནའི་རེད། ད་དགེ་ལུགས་རྒྱུགས་སྤྲོད་ཀྱི་ཁོ་ལམ་ལུགས་གསར་པ་གཏན་འབེབས་གནང་ནས་ད་ལྷ་རམས་པ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། ལགས་རེད་ལགས་རེད། དེ་ཤག་རྒྱུད་ལ་ཕེབས་མཁན་ན་རྒྱུད་ཚོགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷ་རམས་པ་དེ་ཡར་ཕེབས། ཡིན་ནའི། ད་གདན་ས་གསུམ་གྱི་འགྲོ་སྟངས་འདི་ཆ་བཞག་པ་ཡིན་ན། དགེ་བཤེས་གཅིག་ཐོན་ཚར་བ་ཡིན་ན། ལགས་རེད། ཨ་ནི་ཆོས་རར་ཕེབས་དགོས་ཀྱི་ཡོད་མ་རེད། གང་ལྟར་མང་ཆེ་ནི་གཞོན་གཞོན། གཞོན་གཞོན། ལགས་རེད། ཕྱག་དཔེ་མང་པོ་གཟིགས་ཚར་མཁན། ད་དྲང་པོ་བྱས་འདི་གས་འདི་དངོས་གནས་བྱས་པ་ཡིན་ན་ག་རེ་ཟེར་དགོས་རེད། ད་དགེ་བཤེས་རྣམ་པ་ཚོ་ལ་ཡ་དམིགས་བསལ་དེ་འདྲས་ཅིག་ཞིབ་འཇུག་གནང་ཡ་ཡིན་པ་ཡིན་ནའི་རེད། ཡང་ད་ཅིག་གི་དེང་སང་མི་ཕྱག་དཔེ་ཁྲིད་གནང་ཡ་དཔེ་ཁྲིད་དགེ་རྒན་ཧ་ལས་པའི་མང་པོ་ཡོད་རེད་དེ། ད་འདི་མ་ཡིན་པ་ནང་པའི་ཆོས་འདི་པ་འདི་སྒོ་གང་ས་ནས་ཞིབ་འཇུག་བྱེད་ཡ་སྤེལ་ཐབས་འདི་འདྲ་ཡོད་རེད། དགེ་བཤེས་རྣམ་པ་ཚོ་ཅིག་གི་དུས་ཚོད་སྟངས་འཛིན་ཡག་པོ་ཡོང་ཡ་དང་དུས་ཚོད་དངོས་གནས་རང་ཅིག་འཕྲོ་བརླག་མ་འགྲོ་བའི་དོན་དག་ལ་ཡ་གདན་ས་གསུམ་གསུམ་ལ་དཔེར་ན་ད་གྲྭ་ཚང་བློ་གསལ་གླིང་སོགས་བྱས་ན་གྲྭ་ཚང་བློ་གསལ་གླིང་རང་གི་འདི་འདྲས་ཅིག་གི་འཆར་གཞི་ཅིག་བསྒྲིགས་གནང་བྱས་ཅིག་གི་དགེ་བཤེས་རྣམ་པ་ཚོ་ལྷ་རམས་ཐོན་མཁན་ཚང་མས་ཅིག་ཡང་ ཅིག་ཕྱག་ལས་གནང་ས་ནུས་པ་མཉམ་སྤུངས་གནང་ས་འདི་འདྲས་བཟོ་གནང་ཐུབ་ཀྱི་རེད་ཐུབ་མ་རེད། ངས་དེ་ཞུ་ཡས་དེ་མི་མང་པོའི་སེམས་ནང་ལ་ཡ་དེ་འདྲས་འདུག་ལགས། ད་ག་རེད། དཔེར་ན་དགེ་བཤེས་ཐོན་ནས་ད་ལོ་མང་པོ་ཞིག་འགྲོ་ཡོད་རེད། འབྲས་སྤུངས་བློ་གསལ་གླིང་འདྲ་པོ་ཅིག་ཡིན་པ་ཡིན་ན་ད་གྲྭ་ཚང་གཞན་པ་ཚོ་ཡང་ད་ག་རེད་བ། བློ་གསལ་གླིང་ཡིན་པ་ཡིན་ན་དགེ་བཤེས་ལྷ་རམས་པ་ཐོན་ནས་རྒྱུད་གྲྭ་སྟོད་སྨད་གང་རུང་ལ་ཡང་བཞུགས་དགོས་རེད་མ་གཏོགས་འགྲིག་གི་ཡོད་མ་རེད། རྒྱུད་གྲྭ་སྟོད་སྨད་གང་རུང་ལ་བཞུགས་ཚར་བའི་རྗེས་ལ་གདན་ས་ལ་ཚུར་ཕེབས་དགོས་པ་རེད། ཕེབས་ནས་ལོ་གསུམ་རིང་ལ་ཡང་སྔགས་ཀྱི་རྒྱུགས་སྤྲོད་བྱེད་ཡོད་རེད། ལོ་དང་པོ་དེ་ལ་རྒྱུད་སྡེ་འོག་མ་གསུམ་བྱས། ལོ་གཉིས་པ་དེ་ལ་བསྐྱེད་རིམ་བྱས། ལོ་གསུམ་པ་དེ་ལ་རྫོགས་རིམ་བྱས་ནས་ལོ་གསུམ་སྔགས་རྒྱུགས་སྤྲོད་ལམ་ལ་ཞུགས་ནས། དེ་ནས་དཔེ་ཆ་ཁྲིད་མཁན་དེ་གདན་ས་ནང་ལ་དཔེ་ཆ་ཁྲིད་ཐུབ་མཁན་དེ་ཚོ་ཨ་ནི་ཕྱག་དཔེ་ཁྲིད་ནས་བཞུགས་ཡས་རེད། ད་ནང་བཞིན་ཡང་མཚམས་བསྙེན་སྒྲུབ་གནང་ནས་སོ་སོ་ཡང་ཁ་འདོན་དགེ་སྦྱོར་གནང་ནས་མཚམས་བསྙེན་སྒྲུབ་ཞུ་མཁན་དེ་ཚོ་ཡང་མཚམས་བསྙེན། ད་ནང་བཞིན་གྱི་དེའི་རྗེས་ལ་ཡང་གྲྭ་ཚང་གི་དཔེར་ན་ད་ལྟ་མེག་སི་ཀོ་རེད། ཊེག་སཱས་རེད། དེ་བ་རེད། ཨེ་ཊ་ལན་ཊ་ག་བ་ཡིན་ན་གྲྭ་ཚང་གི་ཆོས་ཚོགས་སུ་འདྲ་ལ་ཡང་ཕེབས་ཐུབ་མཁན་དེ་ཚོ་ཡང་འདི་ནང་ལ་ཡང་ཕེབས་མཉམ་ཞུགས་གནང་ཡ་དེ་འདྲའི་གོ་སྐབས་རེད། ད་ནང་བཞིན་ད་མུ་མཐུད་ནས་མ་གི་གྲྭ་ཚང་ནང་ལོགས་ལ་ད་ལྟ་ང་ཚོ་ཨིན་ཇིའི་སྐད་དེ་དང་ཨ་ནི་རྒྱ་སྐད་དེ་ཚོ་སྦྱང་ཡས་ཀྱི་ང་ཚོ་ལམ་ཁ་ཅིག་ཡོད་རེད། ཡང་འདི་ནང་ལ་ཕེབས་ནས་ང་ཚོ་རྒྱ་སྐད་སོ་སོ་གི་མ་འོངས་པ་ན་ད་ང་ཚོ་རྒྱ་མི་དང་འབྲེལ་བ་བྱེད་དགོས་དུས་ཨ་ནི་རྒྱ་སྐད་ཀྱི་སློབ་སྦྱོང་སྦྱང་ཡས་དང་ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་ཨིན་ཇི་དང་འདི་ཚོ་དང་འདི་ཚོ་ཡང་གི་སྦྱངས་པ་ཡིན་ན་ཡང་སྦྱང་ས་ང་ཚོ་གི་གོ་སྒྲིག་བྱས་ནས་འདུག་སེ་ཡོད་རེད། ཡིན་ནའི་ང་ཚོ་ད་དགེ་བཤེས་བཏང་ཚར་བའི་རྗེས་ལ་རྒྱུགས་སྤྲོད་དེ་སྔགས་རྒྱུགས་སྤྲོད་ལོ་གསུམ་བར་སྤྲད་ཚར་དུས་ཨ་ནི་དགེ་བཤེས་རྣམ་པ་ཚོ་ཁོ་རང་ཚོ་ལ་ད་འདོད་པ་བྱས་ནས་འདུག་ཟེར་མ་གཏོགས་ཡང་ང་ཚོ་གི་སྒྲིག་གཞི་དང་ཁ་ལོ་བ་ད་དེ་འདྲའི་སྔགས་རྒྱུགས་དེ་ཡིན་གཅིག་མིན་གཅིག་ཕུལ་དགོས་པ་རེད། སྔགས་རྒྱུགས་ཚར་བའི་རྗེས་ལ་ཨ་ནི་སོ་སོ་ཕྱག་དཔེ་ཁྲིད་མཁན་ཕྱག་དཔེ་ཁྲིད་མཁན་རེད། ད་ག་ནང་བཞིན་འདུག་ཟེར་ཨ་ནི་ཁ་ཤས་བོད་ལ་ཕར་ཕེབས་ཐུབ་ན་ཨ་ནི་སོ་སོ་ཕ་ཡུལ་ལ་བོད་ནང་ལོགས་ལ་ད་ང་རང་ཚོ་གལ་ཆེ་ཤོས་དེ་བོད་ནང་ལོགས་ལ་གནང་དགོས་པ་རེད། བྱས་ཙང་དགེ་བཤེས་ཐོན་ཚར་ནས་བོད་ལ་ཕར་ཕེབས་མཁན་དེ་ཚོ་ང་ཚོ་འདུག་ཟེར་ནས་རྒྱབ་སྐྱོར་ཞུ་དགོས་པ་རེད། ད་མཐའ་མ་དེ་སྐར་མ་གཅིག་ལས་ཉུང་བ་ཞིག་དུས་ཚོད་རྫོགས། ད་འདི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལ་ལྷག་པར་དུ་ལྟེ་གནས་ཁག་ཆ་ཚང་ལ་ཡང་འཕྲད་བསྡད་དཀའ་ངལ་ཆེ་ཤོས་གཅིག་དེ་བོད་ནས་གྲྭ་རྒྱུན་ཡོད་མ་རེད། རྒྱ་གར་ནས་ད་བཙན་བྱོལ་ནང་ལ་འཚར་ལོངས་སྐྱེས་འཚར་བྱུང་བའི་སྤུ་གུ་དགོན་པ་གྲྭ་ཚང་བཞག་མཁན་ད་ཧ་ལམ་ཉུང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 ་རེད་པ། ད་ཡིན་དུས་ཙམ་པ་ད་ལྟ་ག་རེ་བཟོ་འདྲ་ཅིག་མཐོང་གི་འདུག་ཧི་མ་ལ་ཡའི་རི་རྒྱུད་ནས་ག་ཚོད་མང་མང་ཅིག་ཚུར་འཐེན་ན་འདི་འདྲས་གནང་བ་ཡིན་ན་དགའ་ཆེན་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་དེ་ཚོ་སྟོང་འགྲོ་ཡ་གི་རེད་པ། ད་དེ་ནང་པའི་མི་འབོར་ཉུང་འགྲོ་གི་རེད་པ། ཁོ་དངོས་ཡོད་གནས་ཚུལ་རེད། ཁོ་དཀའ་ངལ་ཅིག་ཡོད་རེད། མི་ད་ལྟ་དད་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་འདི་ནས་བརྩིས་པའི་ལོ་15 20 30་ནང་ལོགས་ལ་ཡ་གནས་སྟངས་ག་འདྲས་ཅིག་གཟིགས་ཀྱི་ཡོད་ན། ད་ད་ལྟ་དེ་བོད་ནས་ཕེབས་མཁན་ཏོག་ཙམ་ཏོག་ཙམ་ཕེབས་ཀྱི་ཡོད་རེད། རྦད་དེ་སྟོང་པ་མ་རེད། དཔེར་ན་ད་ལོ་འབྲས་སྤུངས་འདྲ་པོ་ཡིན་པ་ཡིན་ན་ཡང་ཕལ་ཆེར་བཅུ་གྲངས་ཅིག་ཕེབས་ཚར་རེད། དེ་འདྲས་ཕེབས་ཀྱི་ཡོད་རེད། ཨ་མདོ་ཕྱོགས་ནས་རེད། ག་བ་ནས་ཕེབས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ང་རང་ཚོ་བོད་པའི་ཨ་ནི་ས་གནས་གཞིས་ཆགས་དེ་འདྲས་ནས་ཁ་ཤས་ཁ་ཤས་གྲྭ་རྒྱུན་གྲྭ་པ་བྱེད་མཁན་ཡང་མང་པོ་ཡོང་གི་ཡོད་རེད། ད་དེ་ནང་བཞིན་གྲྭ་རྒྱུན་མང་པོ་ཤུགས་ཆེན་པོ་ཡོད་མ་རེད། དེ་སྔ་ནང་བཞིན་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཕེབས་མཁན་མང་པོ་ཡོད་རེད། ད་ཡང་གྲྭ་རྒྱུན་གཏོང་ཡ་ག་སོ་ནས་ཁོ་སོ་སོ་གཏོང་ཡ་ཡོད་མ་རེད། གྲྭ་པ་དེ་འདྲས་ཕེབས་ནས་ཡང་སློབ་སྦྱོང་གནང་ནས་ཡང་སོ་སོ་གྲྭ་ཟུར་གནང་ནས་བཞུགས་བསྡད་དེ་ཡང་ཁོ་རང་ཚོ་མི་རིགས་སྤེལ་ཡ་འདྲ་པོ་དང་དེ་ཚོ་ཡང་ཕན་ཐོགས་ཡོད་རེད། ཡོད་ན་ཡང་ད་ང་ཚོའི་མ་གའི་ནང་ལོགས་ལ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ཁུ་ནུ་འབྲུག་བོད་པ་མང་པོ་ཞེ་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཕེབས་མཁན་གང་ག་ལོ་ཤེས་ཡོན་གྱི་ང་ཚོའི་གདན་སའི་ཟེར་དུས་ག་ལ་ང་ཚོ་གཙུག་ལག་སློབ་གཉེར་ཁང་ནང་བཞིན་གྱི་ཤེས་ཡོན་ལྟེ་གནས་ཅིག་ཆགས་བསྡད་རེད། མ་གའི་ཕེབས་ནས་ཤེས་ཡོན་སྦྱངས་ནས་ཨ་ནི་ལོ་ལྔ་དྲུག་བཅུ་ག་ཚོད་ཐོན་པ་ཡིན་ན་ཡང་དེ་ང་ཚོས་བཀག་སྡོམ་གང་ཡང་མ་སོ་སོ་ཕེབས་ན་ལམ་ཁ་ད་ག་རང་ལ་ལམ་ཁ་བཞག་དགོས་པ་རེད། ཡིན་དུས་ད་ང་ཚོའི་ངོས་ནས་ད་ག་ཚོད་སློབ་སྦྱོང་སྤྲད་ཐུབ་ཐུབ་ཀྱི་ཨ་ནི་དེ་གནང་དགོས་པ་རེད་ཞུ་ཡ་ཡིན། ལགས་ལགས་སོ། མཁན་རིན་པོ་ཆེ་ད་ལྟ་ང་ཚོ་དུས་ཚོད་འདི་སྐར་མ་25་ཙམ་ཞིག་ཡོད་མ་རེད། ལགས་སོ། སྐར་མ་ཁ་ཤས་ཅིག་མང་རུ་ཕྱིན་སོང་། ཡིན་པས་ན་ད་རེས་དམིགས་བསལ་འདི་ཝ་ཤིང་ཊོན་ཕེབས་ཨ་ནི་ང་ཚོའི་སྒྲ་འཇུག་ཁང་ནང་ཕེབས་པ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ།